སྙིང་རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞས་མ་བཤད་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོའི་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། Hello, ཚང་མར་བཀྲ་ཤིས་བདེ་ལེགས། Welcome back to our YouTube channel. ཨ་ནི་ད་རིང་ང་ཚོ་ད་རིང་ང་ཚོ་བརྙན་ཐུང་འདི་ཡ་ད་ས་ཧ་ལོ། ད་རིང་ང་ཚོ་སྤུན་ཀྱག་བུ་མོ་དཀྱིལ་མ་དེ་གི་འཁྲུངས་སྐར་རེད། ང་ཚོ་ཕྱི་ལོགས་ལ་སླེབས་ཡོད། ད་བྱེ་རང་སླེབས་ཡོད། ཀེམ་བཞི་བ་ལ་ཡོད། ང་ཚོ་སྤུན་ཀྱག་བུ་མོ་གཡང་འགྲོ་བ་དེ་རེད། ཨ་ནི་ག་རེ་མོ་བ་ཅིག་བ་དེ་རེད། ད་ད་རིང་ང་ཚོ་བྱེ་རང་སླེབས་ཡོད་ར། ང་ཚོ་དེ་བྱེ་རང་ལ་འཁྱམ་འཁྱམ་སླེབས་ཡིན། འདི་ད་ང་ཚོ་གྲ་སྒྲིག་བྱེད་དེ་ཤག་ཨེ་འགྲོ་ག Happy birthday, my dear. ངའི་ཧབ་རེད་པས་མོ་ད། ཁྱོད་ག་རེ། ཨེ་སྐད་ཆ་ལབ། འདི་ཧ་ལ་ཡང་ངའི་ཨ་ཅག་རྫིག་ཤོས་ད་སྐད་རྫིག་ཤོས། ནི་ལ་ད་འོ་ལ། ཁོང་ཆེ་ནི་ད་ད་རིང་ང་ཚོ་ཀེག་འགྲོ་ཅིག་ཉོས་བྱས་རན་བྱེ་རང་ལ་ད་ཀེག་ཀཊ་བྱས་འགྲོ་སེ་ལི་བྷི་རེཊ་འགྲོ་ལེན་པ། ཨ་མ། མོ་པ་ཏི་རེད་དེ་རིང་ཨ་མ། ཅོ་ཅོ་སྐྱིད་མེ། ཨ་རེ་སྒྲོལ་མ། ཨ་མ་མཉམ་དུ་ལ་ཨ་མ་ཏེ་ཨ་མ་ཏེ། ཨ་མ་གཅིག་ལབ་ཡང་འགྲོ་ག་ལ་པ་ཏི་ལ། མ་ཡང་འགྲོ་བ་པ་ཏི་ལ་ལ་ལ། མ་ལ་ད་ཁ་དྲི་ཡོད་ད། ཨོ་ད་ང་ཚོ་དབྱངས་ཅན་སྒྲོལ་དཀར། དབྱངས་ཅན་སྒྲོལ་དཀར་གྱི་བར་ཐི་ཌེ་རེད་དེ་རིང་ད་ག་ཟེར་བ་སླེབས་ཡིན་པ་སྐོར་ར་རྒྱག་ག་ལ། མཚོ་ལ་སླེབས་ཡིན་བྱེ་རང་གི་མཚོ་ལ། དེ་ལས་ཉག་ས་ལ་དེ་ས་ལ། ང་ཚོ་དེ་འཇིགས་མེད་རིན་པོ་ཆེ་གི་གཞིས་ཆགས་རེད། དེ་ལ་ང་ཚོ་བླ་མ་མེ་ནས་མེ་ནས་དེ་ལ་བཞུགས་སྒོ་རེད། ཨ་རེ་ཤོ་མ་ཆེ་དེ་མཚོ་ཅིག་ཡོད་རེད། དེ་མཚོ་དེ་ལ་དཔེ་ཡག་པོ་ཡོད་རེད། མཚོ་གཙང་མ་ཚོ་དཔེ་ཡག་པོ་རེད། ཁོ་ཚོ་འགྲོ་གི་ལ་ས་ཨ་ནི་ང་རང་ཡིན་འགྲོ་ཉིན་འགྲོ་ས་ང་འགྲོ་ཡ་ཡིན་ལ་ཡིན་པ། ལགས་སོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལ་ལས་ཚང་མ་གཅིག་གཅིག་ལས་དང་ཡན་འགྲོ་དངུལ་ཆུ་ལབ་ཡན་འགྲོ་ལ་ཁ་ལས། Happy birthday གཡང་སྒྲོལ་དཀར་ཚེ་རིང་ལོ་150་བསྡད་ཀྱི་རེ་བ་ཡོད། ཚེ་རིང་ནད་མེད་བར་ཆད་མེད་ལོ་150། མཉམ་དུ་ཨ་ཕ་མ་གཅིག་ལ་ད་ཡན་འགྲོ་ག་ལ། Happy, happy birthday to you. ཨ་ཤོ་མ་ལབ་ད། ང་ཤོ་གི་ཝིཤ་བྱེད་ས་མོ་ལ། ལབ་ད་ག་ལ། དངུལ་ཆུ་ཝིཤ་མ་བྱེད་ད་གཞན་པ་དང་ཤོས་ཝིཤ་ངས་བྱེད་རྒྱུ། ཡན་འགྲོ་ག་Happy birthday, my dear, my love. ནད་མེད་ཚེ་རིང་ལས་ཀ་ག་རེ་བྱེད་ན་ཡོད། སག་སེས་ཆགས་ཤོག་ཡིན་ནའི་སག་སེས་ཆགས་མིན་སག་སེས་ཆགས་ཤོག་ད་ང་སྨོན་ལམ་རྒྱག་ཡོད་དངོས་གནས་ལ་ཡོད། དེ་ང་ལ་ད་ལྟ་བརྩེ་བ་སྤྲིས་ད་མ་ཤི་བར་དུ་བརྩེ་བ་འདི་རང་འཇགས་བསྡད་ལོ་ཡ། ཧའོ་ས། ནི། ཨ་མ་ལགས་ཡོད་རེད། ཨ་མ་ལགས། ཨ་ནི་འདི་སྟོན་ཡིན་ད་དེ་ང་ཚོ་ཀེམ་བཞི་བ་ཨེ་འདི་ཡོད་རེད། ང་ཚོ་ག་འདི་བསྡད་ཡ་དེ་སྟོན་གོ་རེད་ད་ལོ་ཡ། ང་ཚོ་སྐད་ཆ་བཤད་སྟངས་ག་ར། ག་འདི་ཡོད་དེ་སྟོན་གོ་རེད་ཡ། ང་ཚོ་དེ་སྐད་ཆ་བཟོས་སྟངས་དང་དེ་ཚོ་ང་ཚོ་ཤེས་ཀྱི་མེད་ནས་བརྙན་ལ་ཚ་ས། དེ་ང་ཚོ་དེ་ཀེམ་བཞི་བ་ཨེ་འདི་ཡོད་རེད་དེ། ཨིན་ཇི་ད་ཨོ་རི་ས་མི་ཁ་ཤས་ད་དེང་སང་ད་མང་པོ་སླེབས་འདུག་ཁ་ཤས་ཨིན་ཇི་སླེབས་རེད་མི་འདུག་འོ་འདི་གི་འདི་ཡོད་རེད་དེ། མཚོ་དཀྱིལ་ལ་གུ་རུ་སྐུ་ཡོད་རེད། ཨ་ནི་ཕ་ཡ་འདི་ཟ་ཁང་རེད་ཡོ། ཕ་ཡ་འདི་ཟ་ཁང་རེད། ཕ་ཡ་འདི་ཀེ་ཧྥེ་རེད་ཡོ། ཀེ་ཧྥེ། ཕ་ཆོ་དེ་ཟ་ཁང་རེད་ཡོ། ཙག་སྒྲ་ཁྱི་ཡོད། ཙག་སྒྲ་ཁྱི་ཡོད་ད། ཙག་སྒྲ་སྙིང་རྗེ་ཤོས། གང་དུ། ཁྱེད་རང་། འོ་དེ་ཙག་སྒྲ་གཡང་འགྲོ་བ་གིཕ་ཊི་ཡོད་ན་མེད་ན་དེ་གིཕ་ཊི། ངའི་ངོས་ནས་བྲིས་ཙག་སྒྲ་སྙིང་རྗེ་ཤོས་ཁྱི་ཡོད་ད་དེ། ད་ང་ཚོ་དེ། ཀེག་དེ་ད་ང་ཚོ་བ་ཚོང་ཁང་ཡོད། On the spot འགྲོ་ངེས་ཀྱི་རེད། དེ་ངེས་རེད། ཨ་ད་ང་ཚོ་ཀེག་ཐོབ་ཆེ་བོ་སོང་ཙང་། ཁོ་གོན་ཐུབ་ཡོད་ཁོ་ར་མ་རེད་ཚ་བོ་རེད། ད་ད་རིང་མོ་བར་ཐི་ཌེ་རེད། ཡ། ཨ་མ། ཉོ་མ་ང་ཚོ་བར་ཐི་ཌེ། ཙག་སྒྲ་པར་པར། ཏེ་ལི། མ་ད། ངུ་ཕྲུག་ག་འདྲ་རེད་ད་ཨ་མ་ཡོང་ནས། ཁ་ལ་བཀྲ་ཤིས་བདེ་ལེགས་ཨ་ཕ་མ་བཏང་གི། འདྲ་འདྲ་བཏང་དགོས་མ་རེད། ཙག་ཀ་སྤུ་ར། སྙིང་རྗེ་ཁོ་ཤེས། ཁྲིད་གོ་ཁྲིད། ང་རང་མིག་ཚ་སྐྱེ། Happy birthday to you. Happy birthday to you. བླ་མ་མི་བཞག་མི་འདུག་ར། ད་བླ་མ་ཨ་མ་དང་གཅིག་པ་རེད་ལེ། Happy birthday to you. May God bless you. May God bless you. Happy birthday. Happy birthday, ཚེ་རིང་། ནས་མེ། Happy birthday. ད་ལྟ་ཤི་མ་དེར། མི་ཚང་མ་ལ་ཟ་རེ་ད་ཁྱེད་རང་། ཏིས་ཏོ་ཨ་ཚང་མ་ཏིས་ཏོ་ཁྱེད་རང་ཚོ་ར་སྤྲད་ད་ལོང་ཏོ། ཙེ་ཤི་སུ་རེད། མོ་རེད། མོ་རེད། བར་ཆད་ཞུ་ཡོང་གི། གནམ་གི་ཡོད་ཡ་ཡ། རྔན་པ་ཅན་ཡིན་ད། ཞེ་དྲག་ཅན་མེད། ས་ས་ས། མ་རེད་ཤག་ཀྲིམ་རེད། ཞེ་དྲག་ཅན་མེད་ད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། ཁ་འགྲོ་ལ་བི་ལེ་བི་ལེ་ཏེ་རོ་དེ་རེད། ང་མོ་ཀུ་ཤི་ཀེ་ར་ཡ་རུ་ཞིག་ཀུ་ཤི་ང་མོ་ང་མོ་ཀུ་ཤི། མ་ལ་དེ་བི་ལེ་ཡིན་པུ་ར། ང་མོ་ཀུ་ཤི། ང་ཚོ་པར་ཞིག་གི་པར་རྒྱབ། ད་ཚ་སོ། ཐམ་ནལ་བྱའོ་ར་ཡ། ད་ད་ལེ་ཁོ་ཚོས་ང་ལ་ཝིཤ་བྱས་ཐེངས་མ་དང་པོར་ད་ར་བྱས་པ་ཚང་མ། ཨ་ནི་པུས་མོ་ཁྱོད་ང་མེ་སེ་ཇི་བཏང་འདུག་ཨ་ཞུ་གི་ངས་རང་ལན་རྒྱག་ར་མ། ཟུག་འགྲོ་ཐབས་ལ་འཛུལ་བ་ག་ལེ་རོ་རྒྱག་རེད་ཟུག་འགྲོ། ག་ལེ་རྒྱག་རེད་ར། ཨོ་གཡང་ལ་བ་ཏྲ་ར་བསམ་ཚ་ཡ། ང་ཡི་བ་ཏྲ་རེད་བསམ་ཚ་ཡ། ཝིཤ་ཞུ་གོ་ལེན་པ། ཝིཤ་གཞན་ཡིན་ལེན་པ། རང་དྲན་པ་བརྗེད་ཤག་ཝིཤ་ཞུ་མ་རེད་དྲན་པ་དང་ཤོད་པའི་མ་ངས་རེད། Tenzin7864. Hello guys. མ་བྱེད་ལ་སྟེ། ཁྱེད་ཀྱིས་ཨ་ར་ཞུ་མ་བྱེད་ཁ་ཡ་མ་ར། ཨ་མ་ལ་མ་བྱེད་རེད། ཡ། ད་ལ་ད་ཨ་ནི་གཞན་པ། ཏང་ཙུ་དེ་ད་ལྟ་དེ་ལ་ཀེག་འདུག་ཏང་ཙུ་ཁ་ལ་དེ་ཁ་ལ་འོ་རེད། ཁ་ལ་འགྲོ་མོག་མོག་འགྲོ་ཝེ་ཤི་མོག་མོག་དང་ཨེ་ཙི་ཚོང་སྐོར་ཡོད་ད་ང་ཚང་མ་འོ་དེ་ལ་བྱོན་ཡིན། ཨ་ནི་སྟོན་གི་སྟོན་གི་བྱོས་པ་དེ། ཨ་མ་སྐྱིའུ་ཆུང་ཟེར་ཨ་མ། ཨ་མ་ཚུར་ཤོག་ཨ་མ་སེ་པ་ཀྱོ་ཀྱོ་ཞུ་འདུག་ད་ད་རིང་ཨ། ཨ་མ་འདི་ནི་འགྲོ། ཨ་མ་མ་ཡ་ག་རེ་ནི། ཨ་མ་འོ་ཚེ་འདུག་ས་ད་རིང་ཨ་མ་དྲན་མེད་ལ་ཨ་པེ་མ་གཅིག་ལ་ཡོད། ཨ་ཅག་གཅིག་ལ་ཡོད་ཨ་པེ་མ། ཨེ་སྐྱིའུ་ད་ཀེམ་ཞུ་ཨ་མ་མ་སྐྱིའུ་པེ། དེ་བོ་ཌིང་། དགོང་དག་བོ་ཌིང་བཏང་ས། ཊི་ཀེ་ཊི་ལེན་དགོས་སྒོར་མོ་10། ཨེ་ཀྱུ་ཐུང་ན་ཀྱིབ་ཆེད། ཨོ་ཌསི་བིན་དེ་དོ། ཨེ་ཀྱུ། ཨ་ལེ་དེ་ད་རྟག་པར་ལེན་མི་འདུག་ཡ། དེ་ཡ་ཀེམ་བཞི་པ་དེ་དེ་ང་ཚོ་ཀེམ་དེ་ཀེམ་བཞི་པ་རེད། ཀེམ་བཞི་པ་དེ་ད་ཨོ་ཤི་ལི་ཝེ་ཕེ་མ་སི་ཊམ་པལ་གཙུག་ལག་ཁང་ཟེར་ནས། ཆེན་མོ་འཇོན་པ་ལེགས་སོ་ས། ནི་ཡ་འཛིན་ན་ར་དགོན་པ་ལེ་གོར་དགོན་པ་དེ་ནི་ཡ་འཛིན་ན་དགོན་པ་ལེ་གོར་རེད། ད་ང་ཚོ་ད་དེ་ནི་མར་འགྲོ་ཡ་ཡིན། ཟང་ཧ་ལ་ཟང་འགྲོ་ཡ་ཡིན། ད་ང་ཚོ་ད་རིང་ཀེམ་བཞི་པ་ལ་འཁྱམ་ག་ལེ་ཡིན། ད་ངའི་སྤུན་ཀྱག་བུ་མོ་ཆུང་ཤོས་རེད། ད་མོ་ར་ང་ཚོ་ནང་ལ་སྦག་སྦག་གསུམ་མེད་ར་སྦག་སྦག་གསུམ་ཁྱེར་ལེན་པ་གཞན་པ་ང་ཚོ་དཀའ་ལས་ཁག་པོ་བྱེད་ཟེར། འགྲོ་ཡ་དང་དེ་ཚོར་དཀའ་ལས་དེ་འཕྲད་ཟེར། འདི་འདི་ད་ངའི་ཨ་མ་ཞེས་སུ་སྦག་སྦག་ངའི་སྤུན་ཀྱག་བུ་མོ་ཆུང་བ་ལི་འདུག་ད་ལྟེ་བ་ས་ཁ་ལ་ས་འགྲོ་ཡ་ཡིན། ལེ་སོ། མི་འགྲོ་ཨ།